བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་17དང་ཕྱི་ལོ་2026ལོའི་ཟླ་བ་4པའི་ཚེས་3རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཀྱིལ་ཤར་ཡུལ་གྲུ་གཙོས་པའི་ཨུ་རུ་སུ་དང་ཡུཀ་རེན་བར་གྱི་དམག་འཁྲུག་རྣམས་གྲོས་མོལ་དང་ཕན་ཚུན་བསམ་ཤེས་ཀྱི་སྒོ་ནས་དཀའ་རྙོག་སེལ་ཐབས་དགོས་པའི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་ཡོངས་ཁྱབ་གནང་བའི་གསུང་འཕྲིན་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤུའི་བླ་ཆེན་པོབ་ལེའུ་14པ་མཆོག་གིས་འཚེ་བའི་བྱ་སྤྱོད་སྤོང་སྟེ་ཞི་བདེའི་ངང་འཚོ་གནས་དགོས་པའི་ཞུ་སྐུལ་གནང་བ་དེར་མགོན་པོ་གང་ཉིད་མཆོག་ནས་རྒྱབ་སྐྱོར་མཛད་པ་དང་སྦྲགས། འདི་ནི་ཆོས་ལུགས་ཚང་མའི་བསླབ་བྱའི་སྙིང་པོ་དེ་ཡིན་པ་བཀའ་སྩལ་འདུག་ཕྱོགས་མཚུངས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱམས་པ་དང་བརྩེ་བ། སྙིང་རྗེ། བཟོད་བསྲན་བཅས་ནི་ཡེ་ཤུ་དང་ནང་པ། ཁ་ཆེ། ཧིན་དུ་སོགས་ཆོས་ལུགས་ཚང་མའི་བསླབ་བྱ་གཅིག་མཚུངས་ཡིན་སྐོར་བཀའ་སྩལ་ཞིང་། འཚེ་བའི་བྱ་སྤྱོད་ཀྱིས་འཚེ་བ་ཁོ་ན་མ་གཏོགས་ཡུན་གནས་ཐུབ་པའི་ཞི་བདེའི་རྨང་གཞི་བསྐྲུན་མི་ཐུབ་པ་ལོ་རྒྱུས་ཀྱིས་བདེན་དཔང་བྱས་ཡོད་སྐོར་དྲན་སྐུལ་མཛད་འདུག་ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཀྱིལ་ཤར་ཡུལ་གྲུའི་དམག་འཁྲུག་དང་ཨུ་རུ་སུ་དང་ཡུཀ་རེན་བར་གྱི་དམག་འཁྲུག་རྣམས་གྲོས་མོལ་དང་རྒྱལ་འབྲེལ་འཐབ་ཇུས། ཕན་ཚུན་བསམ་ཤེས་བཅས་ཀྱི་སྒོ་ནས་རྩོད་རྙོག་སེལ་ཐབས་དགོས་པའི་ལམ་སྟོན་གཞེན་སྐུལ་མཛད་ཡོད་པ་རེད། གཞན་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་མོར་ཡེ་ཤུའི་བླ་ཆེན་སེ་ར་མུ་ལ་ལི་མཆོག་ཀན་ཊ་བུ་རི་ཡེ་ཤུའི་བླ་ཆེན་དུ་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་མང་ཚོགས་ལ་འགྲོ་བ་མིའི་གཞི་རྩའི་རིན་ཐང་གི་གནད་འགག་སྐོར་ལ་གཞེན་སྐུལ་བྱ་རྒྱུའི་དམིགས་བསལ་འོས་འགན་ཡོད་པ་ཐུགས་ཡིད་ཆེས་མཛད་ཀྱི་ཡོད་སྐོར་བཀའ་སྩལ་ཞིང་། བྱམས་བརྩེ་དང་བཟོད་བསྲན། ཚུལ་ཁྲིམས། ཆོག་ཤེས་བཅས་ནི་ཆོས་ལུགས་ཚང་མས་གསུང་གི་ཡོད་པ་དང་། བཟང་པོའི་བསླབ་བྱ་དེ་དག་མང་ཚོགས་ཁྲོད་ལ་ཁྱབ་སྤེལ་ཡོང་བར་འབད་འབུངས་དགོས་པའི་ལམ་སྟོན་མཛད་འདུག་གཞན་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་དཔོན་སེ་ར་མུ་ལ་ལི་མཆོག་ཨེང་ལི་ཀན་ཡེ་ཤུའི་ལྷ་ཁང་གི་བུད་མེད་དབུ་ཁྲིད་ཐོག་མ་དེ་ཆགས་པར་ཐུགས་དགྱེས་ཚོར་དང་འབྲེལ། བུད་མེད་རྣམས་བྱམས་སྙིང་རྗེ་དང་གཞན་གྱི་བདེ་སྡུག་ལ་ཚོར་ཤེས་སྐྱེན་པ་ཡོད་སྐོར་ཚན་རིག་པས་བསྒྲུབས་ཡོད་པར་བརྟེན། འགོ་ཁྲིད་ཀྱི་ཁྲོད་དུ་བུད་མེད་ཇེ་མང་དུ་སོང་བ་ན། འཛམ་གླིང་འདི་བཞིན་སྔར་ལྷག་བསམ་ཤེས་དང་ཞི་བདེ་ལྡན་པ་ཞིག་ཏུ་འགྱུར་ངེས་ཡིན་པ་ཐུགས་ཡིད་ཆེས་མཛད་དེ། ད་ལན་ཆོས་དཔོན་ཁོང་གོ་གནས་འདིའི་ཐོག་ལ་བསྐོ་གཞག་བྱུང་བ་འདི་རེ་བའི་སྒྲོན་མེ་ལྟ་བུར་གྱུར་ཡོད་པ་བཀའ་སྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ཟླ་3པའི་ཚེས་31རེས་གཟའ་མིག་དམར་ཉིན་མོར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་མཐའ་མའམ་11པའི་ཐོག་ལ་གཏན་འབེབས་གནང་བའི་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞིར་ཆོག་མཆན་མཚན་རྟགས་བཀོད་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རང་བཙན་ཡོད་པའི་རྒྱལ་ཁབ་ཚང་མ་ལ་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བཅས་ཡོད་པ་བཞིན། བོད་དེ་བཞིན་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པའི་གནས་བབ་ཐོག་ནས། ད་ལན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དེ་སྔ་ཡོད་པའི་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བཅས་ཚད་ལྡན་གཅིག་གྱུར་ཡོང་ཆེད་སྒྲིག་གཞི་གཏན་འབེབས་གནང་བ་འདིའི་གལ་འགངས་ཆེན་པོ་ཡིན་སྐོར་དང་སྦྲགས། མང་ཚོགས་ནས་སྒྲིག་གཞི་གཏན་འབེབས་ལྟར་བརྩི་སྲུང་དགོས་པའི་ནན་སྐུལ་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་འདུག་བྱས་ནས་གཞུང་འབྲེལ་གྱི་ད་གཏན་འབེབས་གནང་ཐུབ་པ་དེ་གིས་ཨ་ནི་ད་རིང་ནས་བཟུང་བ་དངོས་གནས་བྱས་ན་བེད་སྤྱོད་བཏང་ཐུབ་དགོས་ཀྱི་ཡོད་རེད་དེ། ཡིན་ནའི་ད་རྒྱལ་དར་གསར་པ་པར་སྐྲུན་བྱེད་ཡ་དང་དེ་ཚོའི་ཆེད་དུ་དུས་ཚོད་ཏོག་ཙམ་འགོར་གྱི་ཡོད་དུས། ཕྱི་ཟླ་5པའི་བར་དུ་དུས་ཚོད་འདུག་བྱས་ནས་འགྱངས་ཡོད་རེད། དེ་ཡིན་དུས་ཙམ་པ་བོད་མིའི་སྒྲིག་འཛུགས་པར་རྒྱག་པ་དེ་གའི་ཆ་ཚང་ཞིག་བོད་མིའི་སྒྲིག་འཛུགས་རང་གིས་བརྒྱབ། འདིའི་གི་ཚད་གཞི་དང་པར་རིས་དང་དེ་གའི་ཆ་ཚང་ཞིག་ཨ་ནི་བོད་མིའི་སྒྲིག་འཛུགས་དྲ་རྒྱ་ནང་ལ་བཞག་ནས་རྒྱལ་དར་ཡིན་ནའི་རེད། ཨ་ནི་རྒྱལ་རྟགས་ཡིན་ནའི་རེད། རྒྱལ་གླུ་ཡིན་ནའི་རེད། ཨ་ནི་དེ་མར་ཕབ་ལེན་བྱས་བྱས་ཨ་ནི་མ་འོངས་པ་སུས་པར་སྐྲུན་བྱེད་ཀྱི་ཡོད་པ་ཡིན་ནའི་ཕྱི་རྒྱལ་སུས་པར་སྐྲུན་བྱེད་ཀྱི་ཡོད་པ་ད་ག་རང་བེད་སྤྱོད་བཏང་བྱས་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ད་རིང་དེ་ཁྲིམས་སྒྲིག་གི་ངོ་བོ་ཐོག་ནས་གཏན་འབེབས་བྱས་ཚར་ཡོད་པའི་སོང་ཙང་བོད་མི་ཚང་མ་ལོག་གིས་བརྩི་སྲུང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རྩ་བའི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ཐོག་ལ་གྲོས་ཆོད་དགོངས་དོན་ལྟར། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་སྔ་ལོ་ཕྱི་ལོ་2025ལོའི་ཟླ་བ་4པའི་ཚེས་18ཉིན་ཚོགས་ཆུང་གི་མི་འགྲོར་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས། བདེ་སྲུང་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་རྣམ་དག་ལགས་བཅས་བཀའ་སྤྱི་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་བསྐོ་འཛུགས་གནང་བ་བཞིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པའི་ཐོག་ལ་ཚོགས་ཆུང་གི་གྲུབ་དོན་སྙན་ཐོ་སྙན་སྒྲོན་དང་འབྲེལ་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཐོག་ལ་བགྲོ་གླེང་དང་དེ་འབྲེལ་གཏན་འབེབས་གནང་ཡོད་པ་རེད། བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་གནང་བ་འདིའི་ནང་ལ་སྔོན་འགྲོ་དང་བོད་ཀྱི་རྒྱལ་དར་གྱི་སྤྱི་བཤད། བོད་ཀྱི་རྒྱལ་དར་བེད་སྤྱོད་བྱེད་ཕྱོགས། བོད་ཀྱི་རྒྱལ་རྟགས་ཀྱི་སྤྱི་བཤད། བོད་ཀྱི་རྒྱལ་རྟགས་བེད་སྤྱོད་བྱ་ཚུལ། བོད་ཀྱི་རྒྱ་གླུ་བཅས་ལེའུ་དྲུག་དང་ནང་གསེས་དོན་ཚན་23ཡོད་པ་དང་། སྒྲིག་གཞི་འདི་ཕྱི་ལོ་2026ལོའི་ཟླ་བ་5པའི་ཚེས་25ནས་དངོས་སུ་ལག་བསྟར་འགོ་འཛུགས་གནང་རྒྱུ་ཡིན་པ་རེད། གཞི་རྩའི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པ་དེ་བཞིན་ཟླ་བ་སྔོན་མའི་ཚེས་16ནས་30བར་ལས་ཉིན་གྲངས་13རིང་ལ་བསྐྱངས་ཡོད་པ་དང་། གྲོས་ཚོགས་སུ་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་། རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེར་གདོང་ལེན་གནང་ཕྱོགས་དང་འབྲེལ་བའི་གཞུང་འབྲེལ་གྲོས་ཆོད་གྲོས་འཆར་བཅས་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་མ་ཟད། ཞིང་གཤེགས་སྐུ་ཡི་གཅུང་པོ་སྤྱི་ཟུར་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་མཆོག་གི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་བཞག་ཡོད་པ་མ་ཟད། ཁྲིམས་བཟོའི་ལས་དོན་ཁག་ཅིག་སོགས་བསྐྱངས་ཡོད་པ་རེད། ལྷག་པར་དུ་གྲོས་ཚོགས་ཀྱི་ལས་ཉིན་མང་བ་དེ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་སྔོན་རྩིས་གཏན་འབེབས་ཐོག་ལ་ཕེབས་ཡོད་པ་དང་། འདི་ལོར་གྲོས་ཚོགས་ནས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2026-27ལོའི་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་སྔོན་རྩིས་བཀའ་འཁྲོལ་ཧིན་སྒོར་ས་ཡ་3408་དང་སྒེར་འབུམ་36304གཏན་འབེབས་དང་སྦྲགས། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་མཐའ་མའམ་11པ་དེ་ལེགས་པར་མཇུག་སྒྲིལ་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐུ་ཞབས་བྷ་ལེན་དྲ་ཤཱ་མཆོག་བལ་ཡུལ་གྱི་སྲིད་བློན་དུ་བདམས་ཐོན་གྱིས་སྤྱི་ཟླ་3པའི་ཚེས་27ཉིན་ལས་ཁུར་དམ་འབུལ་ཞུས་པར་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཡང་ཞུས་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་བལ་ཡུལ་དུ་བྱུང་བའི་གཞོན་སྐྱེས་ཀྱིས་སྣེ་ཁྲིད་པའི་ལས་འགུལ་རྗེས་སུ་སྐུ་ཞབས་བྷ་ལེན་དྲ་ཤཱ་མཆོག་ཡུལ་དེ་ཡི་སྲིད་བློན་ལོ་ན་ཆུང་ཤོས་སུ་བདམས་ཐོན་བྱུང་བ་འདི་ནི་བལ་ཡུལ་མི་མང་དང་། ལྷག་པར་དུ་གཞོན་སྐྱེས་རྣམས་ཀྱི་རེ་བ་དང་མངོན་འདོད་གསལ་པོར་མཚོན་གྱི་ཡོད་སྐོར་གསུངས་ཤིང་། བལ་ཡུལ་གཞུང་མང་གཉིས་ཀྱི་བཀའ་དྲིན་ལས་ཡུལ་དེར་བཙན་བྱོལ་བོད་མི་རྣམས་ལ་རང་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཙམ་དུ་མ་ཟད། གནས་ཡུལ་རྒྱལ་ཁབ་ཀྱི་སྤྱི་ཚོགས་དང་དཔལ་འབྱོར་གོང་འཕེལ་ལ་ཡང་ཕན་གྲོགས་བྱུང་ཐུབ་པ་བརྒྱུད། བོད་དང་བལ་ཡུལ་བར་གྱི་འབྲེལ་ལམ་སྔར་ལྷག་དམ་ཟབ་ཏུ་ཕྱིན་ཡོད་པ་གསུངས་འདུག། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་སྲིད་བློན་གསར་པའི་དབུ་ཁྲིད་འོག་བལ་བོད་བར་གྱི་འབྲེལ་ལམ་དམ་ཟབ་ཏུ་འགྲོ་བའི་ཐུགས་རེ་གནང་ཞིང་། བལ་ཡུལ་རྒྱལ་ཁབ་འདི་ཉིད་གང་ཅིའི་ཐད་ནས་ཡར་རྒྱས་ཕུན་སུམ་ཚོགས་པ་དང་བཟང་ཕྱོགས་ཀྱི་འགྱུར་བའི་ཕྱོགས་སུ་མངོན་དུ་ཐུབ་པའི་སྨོན་འདུན་ཡང་ཞུས་ཡོད་པ་རེད། གཞན་ཡང་གཟའ་འཁོར་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་བཞུགས་སྒར་ཉེ་འདབས་སུ་བཞག་པའི་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་བོད་ཀྱི་སྐད་ཡིག་ཁང་དབུ་འབྱེད་ཡང་གནང་ཡོད་པ་རེད། དེ་ཡང་སྤྱི་ཟླ་4པའི་ཚེས་1རེས་གཟའ་ལྷག་པའི་ཉིན་མོར་བོད་ཀྱི་སྐད་ཡིག་དང་རིག་གཞུང་སྔར་ལྷག་སྦྱོང་སྤྱོད་བྱེད་པའི་ཁོར་ཡུག་དང་མཐུན་རྐྱེན་ཇེ་བཟང་དུ་གཏོང་རྒྱུར་དམིགས་ཏེ། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་གསར་འཛུགས་གནང་བའི་བོད་ཀྱི་སྐད་ཡིག་ཁང་གསར་པ་འདི་བཞིན་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་དབུ་འབྱེད་གནང་བ་དང་སྦྲགས། དགེ་ལས་སློབ་ཕྲུག་བཅས་པ་སོ་སོར་ཐུག་འཕྲད་ཀྱིས་ལམ་སྟོན་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སློབ་མ་རྣམས་ལ་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་ལྟ་བུ་བརྒྱུད། བོད་ནང་བོད་ཀྱི་སྐད་ཡིག་དང་རིག་གཞུང་། མི་རིགས་ཀྱི་ངོ་བོ་བཅས་པ་རྩ་མེད་གཏོང་རྒྱུའི་སྲིད་བྱུས་ལག་བསྟར་སྐོར་ལ་གསུངས་ཤིང་། བཙན་བྱོལ་རང་དབང་ལུང་པར་གནས་འཁོད་བོད་མི་མི་རེ་ངོ་རེ་ལ་གཞིས་བཞུགས་བོད་མིའི་མངོན་འདོད་སྒྲུབ་རྒྱུའི་འོས་འགན་ཡོད་པ་ཤེས་པའི་ཐོག་ནས། སློབ་ཕྲུག་རྣམ་པས་ཤེས་ཡོན་སློབ་སྦྱོང་ལ་ཧུར་བརྩོན་དགོས་པའི་ལམ་སྟོན་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བོད་མི་རིགས་ལ་མཚོན་ན་རྒྱལ་ཁབ་གཞན་སུ་ལ་ཡང་མེད་པའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡོད་སྐོར་གསུངས་ཤིང་། སློབ་མ་རྣམས་ནས་མགོན་པོ་གང་ཉིད་མཆོག་གི་རླབས་ཆེན་གྱི་བཀའ་དྲིན་རྗེས་སུ་དྲན་དགོས་ལ། རྒྱལ་བའི་བཀའ་དགོངས་ཚུལ་བཞིན་སྒྲུབ་དགོས་པའི་ལམ་སྟོན་ཡང་གནང་ཡོད་པ་རེད། ང་ཚོ་ཟ་ཡ་འཐུང་ཡ་ཡོད་མ་རེད། གྱོན་ཡ་ཡོད་མ་རེད། བསྡད་ས་ཡོད་མ་རེད། ཚང་མ་༧གོང་ས་༧སྐྱབས་མགོན་ཆེན་པོ་གིས་ང་ཚོ་གནང་བ་རེད་པ། རེད་མ་རེད། ད་ལྟ་ག་པར་འགྲོ་ན་ཨ་དྷར་བསྟན་ནས་གནམ་གྲུ་ལ་འཕུར་ཡ་ཡོད་རེད། རི་ལི་འགྲོ་ཡ་ཡོད་རེད། ཟ་ཁང་ནང་བསྡད་ཡ་ཡོད་རེད། ཨ་དྷར་དེ་མེད་ན་སུས་བསྡད་བཅུག་རེད། སུས་གནམ་ཐང་ལ་འཕུར་བཅུག་རེད། འདི་༧གོང་ས་མཆོག་བཀའ་དྲིན་ཡིན་པ་ཤེས་ཀྱི་འདུག་གས། ཤེས་ཀྱི་འདུག་མི་འདུག། དངོས་གནས་ཤེས་པ་བྱེད། ཤེས་པ་དེ་དྲན་པ་བྱེད། དྲན་པ་དེ་ལག་ལེན་འཁེལ། མཁྱེན་སོང་ང་། ད་༧གོང་ས་མཆོག་དགུང་ལོ་དེ་འདྲའི་ཆེན་པོ་ཆགས་འགྲོ་དེ། ང་ཚོ་རྒྱགས་པ་ཆགས། དཔལ་འབྱོར་འོག་ཆགས་ཏེ་སུ་སུ་སུ་ཧོན་ཐོ། ད་༧གོང་ས་མཆོག་གི་བཀའ་གཞིར་བཟུང་ང་ཚོ་དཀའ་ལས་རྒྱག་དགོས་མ་རེད་པས། སློབ་སྦྱོང་བྱེད་དགོས་མ་རེད་པས། འགན་འཁུར་མ་རེད་པས། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་བོད་ཀྱི་སྐད་ཡིག་ཁང་དབུ་འབྱེད་གནང་ཡོད་པ་མ་ཟད། རྩིས་རིག་ཁང་གསར་པ་ཞིག་ཀྱང་དབུ་འབྱེད་གནང་ཡོད་པ་རེད། དཔེ་སྟོན་སློབ་གྲྭར་གསར་འཛུགས་གནང་བའི་བོད་ཀྱི་སྐད་ཡིག་ཁང་འདི་ལ་མཚོན་ན། སློབ་གྲྭའི་བོད་ཡིག་དགེ་རྒན་རྣམས་ལ་བོད་ཕྲུག་ཚོ་ལ་སྐད་ཡིག་གི་རྩལ་བཞིའི་སྦྱོང་བརྡར་སྤྲོད་ཆེད། དཔེ་གསར་བརྙན་འཕྲིན་འཕྲུལ་ཆས་དང་དྲ་རྒྱ། བོད་ཕྱི་ནང་ནས་ཐོན་པའི་བོད་ཡིག་གི་བྱིས་སྒྲུང་དང་དཔེ་དེབ། ནག་པང་། སྦྱར་པང་། དགེ་རྒན་ལ་ཀམ་པུ་ཊར་དང་པར་སྐྲུན་འཕྲུལ་འཁོར། སྒྲ་སྒམ་སོགས་དགོས་ངེས་ཀྱི་ཆ་རྐྱེན་སྣ་འཛོམས་ཡོད་པས། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་བོད་ཀྱི་སྐད་ཡིག་ཁང་དང་པོ་དེ་ཆགས་ཀྱི་ཡོད་པ་རེད་འདུག། ད་རིང་ཕྱི་ཚེས་3་རེས་གཟའ་པ་སངས་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་དབྱིན་བོད་འབྲེལ་ལམ་དང་འབྲེལ་སྤྱི་སར་བ་སིལ་སྐོར་གྱི་དུས་ཐུང་འགྲེམས་སྟོན་ཞིག་དབུ་འབྱེད་གནང་ཡོད་པ་རེད། དབྱིན་བོད་འབྲེལ་ལམ་དང་འབྲེལ་སྤྱི་སར་བ་སིལ་སྐོར་གྱི་དུས་ཐུང་འགྲེམས་སྟོན་གྱི་དབུ་འབྱེད་མཛད་སྒོ་འདིའི་ཐོག་ལ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། འབྲེལ་སྤྱིའི་བློན་ཆེན་བ་སིལ་གོལ་ལགས་ཀྱི་ཚ་མོ་ལྕམ་སྐུ་ཧྥ་རན་སིས་ཀར་ལེར་ལགས། དཔལ་འབྱོར་དྲུང་ཆེ་གྱང་གསར་ཚེ་རིང་དོན་གྲུབ་ལགས། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། ཕྱི་དྲིལ་དྲུང་པ་རྣམ་རྒྱལ་ཚེ་དབང་ལགས་ཀྱིས་གཙོས་པའི་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་སོགས་ཕེབས་ཞུགས་གནང་ཡོད་པ་རེད། གཞི་རྩའི་དེ་སྔ་རྒྱ་གར་དབྱིན་ཇིའི་དབང་སྒྱུར་སྐབས་ཀྱི་འབྲེལ་སྤྱིའི་བློན་ཆེན་བ་སིལ་གོལ་ལགས་ཀྱི་ལོ་རྒྱུས་ཡིག་ཚགས་གལ་ཆེན་གཉིས་ཏེ། དེ་སྔ་ཕྱི་ལོ་1947་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱལ་ཚབ་སྟག་བྲག་རིན་པོ་ཆེ་མཆོག་ནས་རྩིས་དཔོན་ཞྭ་སྒབ་པས་སྣེ་ཁྲིད་པའི་བོད་གཞུང་གི་ཚོང་དོན་སྐུ་ཚབ་ཚོགས་ཆུང་ཞིག་རྒྱ་གར་དང་རྒྱ་ནག། ཨ་རི། དབྱིན་ཡུལ་བཅས་སུ་བསྐྱོད་རྒྱུར་མཐུན་འགྱུར་རོགས་རམ་ཞུ་ཆེད། འབྲེལ་སྤྱིའི་བློན་ཆེན་བ་སིལ་གོལ་མཆོག་ལ་ཕུལ་བའི་ཕྱག་བྲིས་དེ་བཞིན་སྔ་ལོར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབྱིན་ཡུལ་དུ་འཚམས་གཟིགས་སུ་ཕེབས་སྐབས། སྐུ་ཞབས་ཁོང་གི་ནང་མི་ནས་ལོ་རྒྱུས་ཀྱི་ཡིག་ཚགས་དེ་ཉིད་ཕུལ་བ་ལྟར། ད་རེས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་འབྲེལ་སྤྱིའི་བློན་ཆེན་བ་སིལ་གོལ་ལགས་ཀྱི་སྒེར་གྱི་ཡིག་ཚགས་དེ་དག་བཤམས་སྟོན་གནང་ཡོད་པ་རེད། དུས་ཐུང་འགྲེམས་སྟོན་དེ་བཞིན་འབྲེལ་སྤྱིའི་བློན་ཆེན་བ་སིལ་གོལ་ལགས་ཀྱི་ཉིན་ཐོ་The Jewels in Lotus་ལས། དེ་སྔ་སྐུ་ཞབས་ཁོང་ཕྱི་ལོ་1940་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལར་གསེར་ཁྲིའི་མངའ་གསོལ་ཞུས་པའི་མཛད་སྒོར་དངོས་སུ་ཞུགས་པ་སོགས་ཀྱི་ལོ་ཚིགས་ཀྱི་གལ་ཆེའི་དུས་རིམ་དང་སྐབས་དེའི་བོད་ཀྱི་ཕྱི་འབྲེལ་སྲིད་བྱུས་སྐོར་གྱི་སྡེ་ཚན་ཁག་བཤམས་སྟོན་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་གོ་སྒྲིག་ཞུས་པའི་ཞྭ་མོ་ནག་པོ་ཞེས་པའི་གོམ་བགྲོད་ལས་འགུལ་དབུ་འབྱེད་གནང་ཡོད་པ་རེད། དེ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱ་ནག་གཞུང་གིས་ཉེ་ལམ་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་ནུས་མེད་མཚམས་འཇོག་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གིས་དབུས་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས་པ་སོགས་ཀྱི་དགོས་འདུན་འོག་བཞུགས་སྒར་རྡ་ས་ནས་རྒྱལ་ས་ལྡི་ལི་བར་ཁྱོན་ཟླ་གྲངས་གཅིག་མ་ཟིན་ཙམ་གྱི་གོམ་བགྲོད་ལས་འགུལ་འདི་གངས་ཅན་སྐྱིད་གཤོངས་ཀྱི་རྒྱལ་སྒོ་མདུན་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་འབྱེད་གནང་ཡོད་པ་རེད། དེ་ཡིན་དུས་ད་ཁྲིམས་འདི་བཟོ་དགོས་ཡ་འདི་མིང་འདི་སྙིང་རྗེ་པོ་ཅིག་ཡོད་རེད་པ། རྒྱལ་སྤྱིའི་ནང་ལོགས་ལ་འདུག་བལྟས་པ་ཡིན་ན། Ethnic Unity ལབ་དུས་ཙམ་པ་མི་རིགས་མཐུན་སྒྲིལ་ཟེར། སུ་ཡིན་ནའི་མཐུན་སྒྲིལ་དགོས་ཀྱི་རེད་པ། ཡིན་ནའི་རྒྱ་ནག་གིས་ག་དུས་ཡིན་ནའི་མིང་སྙན་པོ་ཅིག་གི་འོག་ལ་ཨ་ནི་སྲིད་བྱུས་འདི་དཔེ་གདུག་རྩུབ་ཅན་དང་མི་རིགས་གཞན་པ་རྩ་མེད་བཟོ་ཡ་གི་སྲིད་བྱུས་འདི་ཡོང་བསྡད་ཀྱི་ཡོད་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་ལྟ་བུ་མིང་སྙིང་རྗེ་མོ་ཞིག་གི་འོག་ནས་སྲིད་བྱུས་གདུག་རྩུབ་ཅན་དང་མི་རིགས་བཙན་བསྒྱུར་གྱི་ངན་བྱུས་ལ་སྐྱོན་བརྗོད་གནང་བཞིན། བཙན་བྱོལ་རང་དབང་ལུང་པར་གནས་འཁོད་བོད་མི་རྣམས་ནས་རྒྱལ་སྤྱིའི་སྟེང་རྒྱ་ནག་གཞུང་གིས་སྤེལ་བཞིན་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་དེ་དག་གོ་རྟོགས་སྤེལ་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་གོ་སྒྲིག་ཞུས་པའི་ཞྭ་མོ་ནག་པོ་ཞེས་པའི་གོམ་བགྲོད་ལས་འགུལ་འདིའི་ནང་ལ་རྒྱ་གར་གྱི་ས་ཁག་འདྲ་མིན་20་ནས་བོད་མི་65་མཉམ་ཞུགས་གནང་འདུག་པ་དང་། ལས་འགུལ་འདི་སྤྱི་ཟླ་4་པའི་ཚེས་25་ཉིན་ལ་རྒྱལ་ས་ལྡི་ལིར་མཇུག་སྒྲིལ་གནང་རྒྱུ་རེད་འདུག། ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ནས་བོད་མིའི་སྒྲིག་འཛུགས་ཀྱི་སེམས་སྤྱི་ལྷག་པ་ཚེ་རིང་ལགས་ཀྱིས་སྣེ་ཁྲིད་པའི་ས་གནས་བོད་མིའི་སྐུ་ཚབ་རྣམ་པར་དགའ་བསུ་ཞུས་གནང་འདུག། དེ་ཡང་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཀུལ་དིབ་སིང་པ་ཐཱ་ནི་ཡ་མཆོག་གིས་མགྲོན་འབོད་གནང་དོན་བཞིན། ཁ་སང་ཕྱི་ཚེས་2་རེས་གཟའ་ཕུར་བུའི་ཉིན་སེམས་སྤྱི་ལྷག་པ་ཚེ་རིང་ལགས་ཀྱིས་སྣེ་ཁྲིད་པའི་སིམ་ལ་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམ་པ་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཉིན་མཐའ་མའི་ལས་རིམ་ཐོག་ལ་ཕེབས་པར་གྲོས་ཚོགས་ནས་དགའ་བསུ་དང་འབྲེལ། མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩིའི་ཆེད་མགོན་པོ་མཆོག་གིས་མཛད་པའི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་བགོ་འགྲེམས་ཀྱི་ལས་རིམ་སྐོར་ལ་ངོ་སྤྲོད་གནང་རྗེས། མངའ་སྡེའི་བློན་ཆེན་དང་གྲོས་ཚོགས་འཐུས་མི་ཡོངས་ལ་ཕྱག་དེབ་བགོ་འགྲེམས་གནང་འདུག། གཞན་ཡང་གྲོས་ཚོགས་ཀྱི་ལས་རིམ་ཐོག་ལ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུཁ་ཝིན་དར་སིང་སུ་ཁུ་མཆོག་གིས་ཀྱང་བོད་མིའི་སྐུ་ཚབ་རྣམས་ལ་དགའ་བསུ་ཡང་ཞུས་གནང་འདུག། हमारे आज तिब्बतियंस गवर्नमेंट्स के हमारे जो लोग आए हैं, आप सबका भी बहुत बहुत मैं धन्यवाद करता हूँ। གཞི་རྩའི་ཁ་ཉིན་ཕྱི་ཚེས་1་རེས་གཟའ་ལྷག་པའི་ཉིན་སེམས་སྤྱི་ལྷག་པ་ཚེ་རིང་ལགས་ཀྱིས་སྣེ་ཁྲིད་པའི་བོད་མིའི་སྐུ་ཚབ་རྣམ་པས་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཀུལ་དིབ་སིང་པ་ཐཱ་ནི་ཡ་མཆོག་དང་། མངའ་སྡེའི་གྲོས་ཚོགས་ཀྱི་ཚོགས་དྲུང་ སྐུ་ཞབས་ཡཱཤ་པཱལ་ཤར་མ་ལགས་རྣམ་གཉིས་དང་མཇལ་འཕྲད་གནང་སྟེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་ཅེས་པ་ཕྱག་རྟགས་སུ་ཕུལ་ཏེ། མངའ་སྡེའི་གྲོས་ཚོགས་འཐུས་མི་རྣམས་ལ་ཕྱག་དེབ་འདི་ཉིད་བགོ་འགྲེམས་གནང་རྒྱུའི་ཆོག་མཆན་ཞུས་དོན་བཞིན། མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་ནས་བོད་མིའི་སྐུ་ཚབ་རྣམས་གྲོས་ཚོགས་ཀྱི་ཉིན་མཐའ་མའི་ལས་རིམ་ཐོག་ལ་ཟུར་ཉན་དུ་མགྲོན་འབོད་གནང་བ་ཞིག་རེད་འདུག། མཚམས་འདི་ནས་7:30གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་ཐོག་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།